སུ་རེད་གཅིག་ངས་མཐོང་མྱོང་ག་ཨ་ལས། དེར་ངས་དེ་ཁྲོམ་ཅིག་སྟོན་ག་རེད་བ། ངས་ཁྲོམ་སྟོན་བྱེད་སྙིང་འདོད་ཅིག་བྱམས་པ་དབང་འདུས། དང་པོ་རྩེ་དྲུང་རེད། མི་དངོས་གནས་དྲང་གནས་བློས་ཐུབ་མཁན་ད་གཞུང་ཞབས་ད་ཧ་ལས་པ་རེད་ད། གཞུག་གུ་གྲྭ་པ་ལོག་རེད་བ། ངས་ཀྱག་ཀྱག་བྱས་བྱས། ད་ཁྱེད་རང་གྲྭ་པ་ལོག་རེད། ཁྱེད་རང་འདི་ཨ་ཅེ་དེ་ད་ག་ཟིག་གི་བཟོ་ལྟ་ཡག་སྐྱེ་མི་འདུག་ག་བྱས། བྱས་པས་ནི་ཨེ་ནི་བྱམས་པ་དབང་འདུས་ང་ལན་ཞེ་པོ་བརྒྱབ་པ་རེད་ད། ལན། ཕྱི་ལོགས་ལ་དེ་ཞེ་དྲག་ཞེ་དྲག་དེ་ཧ་ལས་ཡ་གང་ཡོད་མ་མེད་མེད་དེ། རྒྱུད་བཟང་པོ་ཡག་པོ་ཞེ་པོ་ཅིག་ཡོད་ས། དེ་ཚ་དབྱིན་ཇི་སྐད་ལ་ཡ་ཨེ་ནི་external beauty དེ་ཞེ་དྲག་མེད་དེ་internal beauty ཡག་པོ་ཞེ་དྲག་ཡོད།